དེ་རིང་ཡང་ཁྱོད་ཀྱི་ཐད་གཏོང་ནང་དེ་འདྲ་ཅིག་བཙོང་དེ་འདྲ་ཡིན་ན་འཚམ་པོ་རེད་འདུག་ཟེར། དེ་ཡིན་དུས་དེ་ནས་ཁོང་གི་མཉམ་དུ་དོ་དགོང་འདི་ནས་ང་ཚོ་གི་གོས་དེ་མར་ཅིག་སྟབས་བདེ་པོ་སྒང་ནས་གོས་དེ་རེད་བ། འདི་གོས་ང་རང་གི་གྱོན་འདུག་ཅིག་རྟག་པར་དེ་ཁོང་གི་གོས་གྱོན་གི་རེད་བ། དེ་ཡིན་དུས་ཁོང་ཚང་ནས་ཉོ་གི་རེད་གོས་ཚང་མ། དེ་ཡིན་དུས་དོ་དགོང་ང་ཚོ་ཡང་ཅིག་གོས་ནང་ནས་ཡང་ཚོང་ཁང་ཡང་རེད་ག་ས་ག་ནས་རྒྱུ་སྤུས་རེད། ཨ་ནི་གོང་སྟབས་བདེ་བཞིན་རེད། གོང་ཚད་རེད། འཚམ་པོ་ཡོད་རེད་བ། དེ་ཡིན་དུས་ཡང་དོ་དགོང་ངས་དེ་མར་ཅིག་མཉམ་ཞུགས་ཞུས་ན་ཨ་ནི་ཡག་པོ་ཡོད་ས་རེད་བསམ་སོང་། དེ་ཡིན་དུས་ཚང་མ་ལོག་གི་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཐད་གཏོང་དེ་བརྒྱུད་སྐུར་རེ་རེ། ཨོ་ཡ་ཁྱེད་དང་པོ་དང་པོ་གོས་དེ་རེད་བ། གོས་དེ། ཨ་ན་འདྲ་སྟབས་བདེ་ནི་ག་རེད་རེད་རེད། ཨོ་ཡ། དེ་ནས་ཁོང་གི་དོ་དགོང་འདི་ན་གོས་ད་ང་རང་འདྲ་ཡིན་ན་ནམ་རྒྱུན་ཅ་ལག་དེ་འདྲ་མང་པོ་བཙོང་མྱོང་ཡོད་མ་རེད། དེ་ཅ་ལག་ཟེར་ཡ་དེ་ད་ནས་བཟུང་སྟེ་པར་བར་མཚམས་ཏོག་ཙམ་ཞོག་ཅིག་ཟེར་ནས་ཁྱེད་རྣམ་པ་ཚང་མ་ལོ་ཞུ་ཡ་དེ་ཡོད། དེ་ནས་ཅ་ལག་ཟེར་ཡ་དེ་ག་རེ་རེད་འདུག་ཟེར་ན། གཅིག་ནས་ང་ཚོ་གི་ད་ག་རེ་ཟེར་ན་ཐད་གཏོང་དེ་རྒྱུན་རིང་པོ་འགྲོ་དགོས་ཀྱི་རེད། དེ་འགྲོ་ཐུབ་ཡ་རེད། གཉིས་པ་ཡིན་ན་དེ་ནས་ཁྱེད་རྣམ་པ་ཚོ་རེད། དེ་ནས་ཁྱེད་རྣམ་པ་ཚོ་ལ་སྟབས་བདེ་པོ་གོང་རྩ་པོ། ད་སྤྱིར་བཏང་ཚོང་ཁང་དྲ་ཚོང་རེད། དེ་འདྲ་མང་པོ་ཡོད་རེད་བ། དེ་ལས་ལྷག་པ་གི་གོང་རྩ་ཡ། དེ་ནས་སྤུས་ཀ་ཡང་བརྒྱ་ཆ་100་ཐམ་པ་འགན་འཁུར་ཐུབ་ཡ། དེ་འདྲ་འདྲ་ཡང་མཉམ་ཞུགས་བྱས་ཐ་ན་མི་མང་པོ་གསན་གཟིགས་གནང་གི་ཡོད་རེད་བ། དེ་ཡང་ཡག་པོ་ཡོང་གི་འདུག་གསུམ་པ་ཡིན་ན་དེ་ང་རང་གི་རྒྱབ་ལོགས་ལ་ཡང་མི་ཚོ་ལ་དེ་འདྲའི་ལས་སྣེ་བ་ཚོ་ལ་དེ་འདྲ་ཡོང་ན་ཡང་ཟླ་ཕོགས་འདྲ་བོ་འདྲ་ཡང་ཞོར་དུ་ཡག་པོ་ཡོང་གི་འདུག་དྲན། ཨ་ནི་དེ་རེད་བ། ཁོང་ཁ་པར་དང་པོ་འདི་ན་ཡག་ཅིག་ཡོད། ཡོད། ཨོ་ཡ། ཧྲང་རེན་ཟེར་ནས་ཅིག་རྒྱབ་དང་། ཧྲང་རེན་ཟེར། ཐད་གཏོང་ནང་ལོགས་ལ་ཨོ་ལེ། ཨོ་ཡ། ཁོང་ཀྲུག་ཀྲུག་ཨོ་ཡ། ཨ་ནི་ཁྱེད་རྣམ་པ་ཚོས་ཐད་གཏོང་དེ་བརྒྱུད་སྐུར་གནང་མི་ཉན་འདུག་ན་མ་རེད། བརྒྱུད་སྐུར་གནང་རོགས་གྱིས། དེ་ནས་དོ་དགོང་གི་སྣེ་ཁ་བཞི་ཡོད་རེད་བ། བོད་ལྭ་དག་པ་རེད། ད་དེ་ཕོ་ལྭ་འདྲ་ཡིན་ན་བཞི་ཡོད་རེད་མདོག་མོ་ལྭ་འདྲ་ཡིན་ན་མདོག་བཞི་ཡོད་རེད། མོ་ལྭ་གཅིག་གི་མདོག་ལྔ་འདི་རེད། ཨོ་ཡ། དེ་འཕྲོ་འུ་ཆོ་ནང་གི་འདི་སྟོད་ལྭ་ཡང་སྟོད་ལྭ་འདྲ་ཡིན་ན་མདོག་ལྔ་ཡོད་རེད། ད་ལྟ་ངས་ཆི་དུས་རྒྱུན་གི་བཙོང་འདི་ངའི་དྲ་ཐོག་ག་399་ཡི་བཙོང་ཁུངས་རེད། དེ་རེད་དེ། ད་དེ་ང་ཚོས་དང་པོ་གོས་དེ་རྒྱུ་ཆ་དེ་ཕར་ངོ་སྤྲོད་ཡག་པོ་བྱས་རེད་བ། རེད། དང་པོ་གོས། ངས་ཕོ་ལྭ་ཟིག་གོས་ཁྱེད་རྣམ་པ་ཚོས་ཅིག་དེ་དང་བཟོ་གྲབས་གནང་ཡས་རེད། དེ་ནས་གཙོ་ཆེ་གོས་གི་དེ་རེད་བ། ང་ཡིན་ན་དེ་ཁོང་ཚང་གིས་དེ་རྟག་པར་དེ་འདྲ་ཉོ་གི་ཡོད། དེ་ནས་མི་མང་པོ་ཅིག་གིས་གོས་དེ་ཁྱོད་ཐད་གཏོང་ནང་བཞག་ན་འཚམ་པོ་ཡོང་གི་འདུག་ཟེར། དེ་ཡིན་དུས་ངས་དེ་རིང་ཡང་ཅིག་དམིགས་བསལ་ཁོང་ཉི་མ་མང་པོ་ཡོང་འགྲོ་གི་རེད་བ། ད་གོས་འདི་ཚོ་ལ་རྒྱུས་ལོན་བྱས་དེ་འདྲ་བྱས་པ་ཡིན། གོས་དངོས་གནས་རྣམ་དག་སྐོར་ཅིག་དགོས་ཀྱི་མི་འདུག་གོས་རྒྱུ་སྤུས་རེད། དེ་ནས་བཟོ་སྟངས་རེད། དེ་ཚོ་ཚང་མ་ཁག་ཐེག་འགན་འཁུར་ཕོད་ཡ་དེ་འདྲ་རེད་འདུག་བ། དེ་ཡིན་དུས་དེང་སང་ཡིན་ན་ཅ་ལག་ག་རེ་བཙོང་ན་ཡང་ཅིག་ཁག་ཐེག་འགན་ལེན་བྱེད་ཕོད་ཟེར་མཁན་དེ་དཀའ་པོ་རེད་འདུག་བ། དེ་ཡིན་དུས་ང་ཚོ་ཐད་གཏོང་གི་དེ་བྱེད་ཐུབ་ཡ་དེ་ཡང་དགེ་མཚན་ཆེན་པོ་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཚོ་དགོས་མཁོ་ཡོད་མཁན་ཚང་མ་གི་དང་པོ་ཚར་གོས། དེང་སང་ཡིན་ན་ད་གོས་གྱོན་མཁན་ཉུང་ཉུང་རེད་འདུག་བ། དྲང་མོ་བཤད་ན་དེ་ཡང་ཅིག་འདྲ་མི་འདྲ་ལབ་དགོས་གི་མ་རེད་བ། འོ་ལེ། ཨ་ནི་གོས་དེ་བཟོ་གྲབས་གནང་ཉིན་དང་པོ་མ་དེ་ངོ་སྤྲོད་ཡག་པོ་ཅིག་གནང་རོགས་གྱིས། གོས་དེ་ངོ་སྤྲོད། ངེད་ཀྱི་ཚོང་ཁང་འདི་འདྲ་ཡིན་ན་རླུང་རྟ་ཡར་འགྲོ་ཟེར་འདྲི། དེ་འཕྲོ་ངེད་ཀྱི་ཚོང་ཁང་འདི་ཧོ་ན་དེ་ལོ་མ་ལྕགས་རི་ཡོད་ས་དེ་ན་ཡོད་འདྲི། དེ་འཕྲོ་ངེད་ཀྱི་དུས་རྒྱུན་གྱི་བོད་ལྭ་གི་ཚོང་ཁང་ད་ཤེས་ཡི་ལོ་ཕལ་ཆེར་ངེད་ཀྱི་ཨ་མ་འདྲ་ཚོ་ཁ་ཡིན་ན་ལོ་ཇེ་ཧ་ཟིག་རེད་ཚར་འདྲི། དེ་ཡིན་གི་ད་འོ་ངེད་ཆོའི་གི་ཚོང་ཁང་ནང་གི་ཕལ་ཆེ་ས་བོད་ལྭ་འདྲ་ཡིན་ན། ཅིག་ལག་བཟོ་གི་ཅན། ངེད་ཆོ་རྫ་ཆུ་ཁ་གི་ལག་བཟོ་གི་ཅན་བོད་ལྭ་ཏག་ཏག་ཡིན། རྒྱུ་ཡག་པོ་གོན་བདེ་མོ་དུམ་ཏག་ཏག་ཡིན། ཁྱེད་ཆོས་ད་ཆི་ཟེར་འགྲོ་ཅིག་ཉི་མོ་ངོ་སོ་ཅིག་གོན་ཁ་བདེ་མོ་འདྲ་རེད། དུམ་འདྲ་རྒྱུ་ད་དེ་ཆ་ཡག་ཡིན་ཡིན། དེ་གི་ཡིན་པ་འདྲ་ཡིན་ན་ངེད་གི་གོན་རྒྱུ་མང་བོ་ཟིག་གོན་མྱོང་འདྲ། དྲ་ཐོག་ན་མང་བོ་ཟིག་འཇོ་མྱོང་འདྲ། དེ་འཕྲོ་འདི་གོན་རྒྱུ་འདྲ་ཡིན་ན་ད་ངའི་དྲ་ཐོག་ན་ཚོང་ད་ད་ལོ་རྒྱག་གི་ཡོད་འདྲི། ད་དེ་དེའི་གོང་ཚད་དུ་399་ཡི་བཙོང་ཁོ་འདྲི་ཆ་ཚུ། ད་འདི་འདྲ་ཡིན་ན་ལྕགས་བཟོ་ཡིན་ན་ཡང་ལྕགས་བཟོ་ད་ལག་བཟོ་བཙོང་ལུགས་དེ་ཆ་མ་རྩ་ཅིག་རྒྱུ་བ་དུ་མི་བཙོག་པ་ཟིག་ཤིན་ཏུ་མིན་ཆེ་ཞིག་ཏུ། ད་དེ་འཕྲོ་འདི་གཡོག་འདྲ་ཡིན་ན་ཐེར་མ་གི་གཡོག་རེད། མདོག་འདྲ་ཡིན་ན་མདོག་བཞི་ཡོད། དེ་མདོག་བཞི་བོ་ཅིག་ཆི་ཟེར་འགྲོ་ཅིག་གོན་བདེ་མོ་མ་འདྲ་ཅིག་ཉིན་མོ་ངོ་སོ་གོན་ཁ་ལོ་ནི་འདྲ་ཆེན་ཟིག་མདོག་བཞི་ཡིན། དེ་རྒྱུ་ཆ་འདྲ་ཡིན་ན་ཅིག་ངོ་རྒྱུ་ཆ་ཡག་པ་བཟོ། འདི་འདྲ་ཡིན་ན་ཐེར་མ་ཡིན་ན་ད་ཕལ་ཆེ་ས་བོད་ལྭ་གྱོན་ནི་ཆི་ཤེས་ཀྱི་རེད། དེ་དེ་རང་གི་ཡིན་པ་ངེད་གཉིས་ད་ན་ན་མཉམ་འབྲེལ་ཟིག་ཡེ་རེད། དེ་གོང་ཚད་འཛིན་འདྲ་ཡིན་ན་ཁོ་ཡང་ཅིག་གོང་ཆུང་ལ་ལ་ཟིག་ཡེ་རོགས་ཆི་ཟེར་གི་འདུག་གི། ཨོ་ཡ། ད་དང་པོ་ངས་དེ་གོས་དེ་མ་ཅིག་ལབ་རེད། གོས་སྤྱིར་བཏང་འདྲ་ཡིན་ན་འདི་ཕྱེད་ཀ་དེ་ལག་བཟོ་རྐྱང་རྐྱང་རེད་འདུག་བ། ཕྱེད་ཀ་དེ་དེ་བར་མཚམས་ལ་ལ་ནས་ཡང་དེ་འདྲའི་ འཕྲུལ་བཟོ་གི་བཟོས་ཡོང་རྒྱུ་དེ་འདྲ་རེད་ཟེར། དེ་ཡིན་དུས་དེང་སང་འདྲ་ཡིན་ན་མང་མང་ཕལ་ཆེར་ལྕགས་བཟོ་དང་འཕྲུལ་བཟོ་ཡོད་རེད་བ། དེ་བཟོས་ཡོང་རྒྱུ་ཚང་མ་ལ། ལྕགས་བཟོ་ལག་བཟོ་བྱེད་ཀྱི་རེད། ཨོ་ལེ། 399ཟེར་ནས་ཉུང་ཉུང་རེད་བ། རེད། ཨོ་ལེ། 399ཟེར་ནས་ཡོད་མ་རེད། དེ་འདྲ་སྤུས་ཀ་ཡག་ཡིན་དེ་ཐེ་མ་རེད་འདུག་བ། རེད། དེ་ཡིན་དུས་དེ་རིང་མང་པོ་ལབ་དགོས་ཀྱི་མ་རེད། ད་ང་ཚོ་གི་དེ་ཐད་གཏོང་དེ་དང་པོ་མར་དེ་ཡང་ཅ་ལག་དེ་ཡག་པོ་ལབ་ཚར་གི་རེད་བ། དེ་ནི་གོང་ཚད་དེ་མར་སྟབས་བདེ་པོ་སྒང་ནས་བཤད་ཀྱང་དེ་གོས་དེ་རྟག་པར་ང་རང་གི་གྱོན་གི་རེད། ཁོང་ཚང་གོས་དཔེ་ཡག་པོ་ཡོད་རེད་བ། དེ་ཡིན་དུས་གོང་སྟབས་བདེ་པོ་རེད། ཚང་མ་ཤེས་གི་རེད། དེ་ཁོང་རྣམ་པ་དེ་རྫ་ཆུ་ཁ་ནས་རེད་བ། རྫ་ཆུ་གི་གོས་མང་པོ་བཟོ་གྲྭ་མང་པོ་ཡོད་རེད། དེ་ཚོ་ལ་དགའ་བསུ་ཐོབ་བསྡད་མཁན་མང་པོ་ཡོད་རེད་བ། དེ་ཡིན་དུས་ང་རང་གི་ཆེད་དུ་གི་ཁོང་དེ་ཆ་ལ་དེ་འདྲ་གི་བཙོང་ཡ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ད་དང་པོ་ཁོང་གི་ནམ་རྒྱུན་ ཚོང་ཁང་ནང་འདྲ་ཡིན་ན་400ནང་ཡིན་ཚོང་ཁང་རེད། ད་དྲ་ཐོག་ཅིག་ངེད་ཀྱི་ཚོང་ཁང་ནང་གི་ད་བོད་ཆས་ཆ་རྒྱུས་བ་ཅིག་ཆི་ཟེར་ན་ཡག་པ་ཨེ་ཡག་གི་བསམ། ད་ཅིག་ཚོད་ལྟ་ཡེ་ཟིན་འདྲ་ཁྱབ་བསྒྲགས་ཡེ་ཟིན་འདྲ་ཟིག་གི་ངས་གོང་399ཡེ་ཧོན་རེད། ལགས་སོ་ལགས་སོ། རེད་རེད་རེད། ད་399ཟེར་ནས་སྤྱིར་བཏང་བརྩི་ས་རེད། དངོས་གནས་དྲང་གནས་དེ་རྒྱུ་སྤུས་ཡག་ཡིན་རེད། ཨ་ནི་དེ་ཐེར་མ་ཡིན་ནང་ཐེར་མ་ཡག་ཤོས་རེད་འདུག་བ། རེད། དེ་ནས་399ཆེན་དེ་ཕར་ཆི་ས་བཙོང་ན་ད་རྒྱ་སྐད་གི་བཤད་ན། 全季打的就是一般都是卖的399、299、几百块钱的，但是我这个是半手工半机打的，就不一样。 299ཅན་ཡོད་རེད་བ། 299ཅན་ངའི་གི་ཚོང་ཁང་ནང་མེད། མེད། འདི་ད་399མིན་ན་མ་ཇི་ཟིག་ཡོད་ནི་མ་རེད། མ་རེད། ད་དེ་རིང་ཁྱོད་རང་གི་བསམ་བློ་ཡག་པོ་བཏང་དགོས་རེད། ངས་ལབ་ཡིན་པ། ཁྱོད་གོང་རྩ་པོ་རྩ་པོ་ངང་ལབ་དགོས་རེད། དེ་མི་ཚང་མ་དེ་ཧ་གོ་གི་རེད་བ། འདི་ནི་བོད་རིགས་རྐྱང་རྐྱང་རེད། ཚང་མ་གོང་ཚད་ཆེ་ཆུང་དེ་ཤེས་གི་རེད། དེང་སང་ཡིན་ན་ཚང་མ་གི་དྲ་ཚོང་ལ་ཧ་རྒྱུས་ལོན་བྱེད་གི་རེད། ད་ཨ་ནི་ཚོང་ཁང་ནང་ལ་འགྲོ་མྱོང་ཡོད་རེད་བ། ངས་ཁ་སང་ངས་དེ་གོས་ང་ཚོ་གི་ལབ་ཡིན་པ། དེ་གོས་བཟོ་སྟངས་དེ་ཚོ་ལ་དངོས་གནས་དྲང་གནས་སྐད་གྲགས་རེད་འདུག་དེ་ནི་དེང་སང་ཡིན་ན་ང་ཚོ་སྤྱིར་བཏང་འདི་ན་འཛོམས་བསྡད་ཡག་གི་སྤུན་ཟླ་མང་པོ་འདུག་བ། དྲང་མོ་བཤད་ན། གོས་ད་ཁ་ནས་མང་པོ་ལབ་མ་ལབ་ཡོད་མ་རེད། གོས་ཟེར་ཡ་དེ་ཡང་ཅིག་ཁྱད་ཆོས་ཆེན་པོ་འདུག་བ། ང་ཚོ་མེས་པོ་གོང་མ་ནང་བཞག་པ་ཅིག་རེད། དེ་གྱོན་མཁན་ཉུང་ཉུང་རེད་འདུག་བ། དེ་གྱོན་མཁན་ཉུང་ཉུང་ག་རེ་རེད་འདུག་ཟེར་ན་གོང་ཆེ་པོ་རེད་འདུག་ཟེར་གི་འདུག་བ། ལ་ལ་རྒྱུ་དེ་དཔལ་འབྱོར་ཁྱབ་ཆེན་ཡོད་མི་མང་པོ་ཡོད་རེད་བ། ལ་ལ་ཁྱབ་ཆེན་མེད་རྒྱུ་དེ་ཚོ་ཚང་མ་གི་གྱོན་ཐུབ་གི་མི་འདུག་ཟེར་གི་འདུག་བ། གོང་ཚད་མཐོ་པོ་རེད་འདུག་གྱོན་ཐུབ་གི་མི་འདུག་བོད་གོས་ཟེར་ཡ་དེ་གོང་ཆེན་པོ་རེད་འདུག་ད་དེ་གོང་ཐེ་ཡ་མ་རེད། དེ་དཔལ་འབྱོར་ཆེ་ཡ་ཐུབ་ཚོ་མ་གཏོགས་ཆུང་བ་གོང་ཐུབ་མ་རེད་ཟེར་ང་རྣ་ལམ་མང་པོ་གོ་སོང་། དེ་ཡང་གཙོ་བོ་རེད་འདུག་དེ་ང་ཚོ་གི་ཡིན་གཅིག་མིན་གཅིག་ཁྱོད་རང་གི་དེ་རིང་དེ་ཡག་པོ་ཅིག་གོང་ཚད་རྩ་པོ་ང་རྒྱུ་སྤུས་ཡག་པོ་དེ་འདྲ་ཅིག་བཞག་བཞག་པ་ཡིན་ན་མ་འོངས་པ་རྒྱུ་སྤུས་དེ་ལ་བལྟས་ནས་ཁྱོད་རང་གི་ཚོང་དེ་ཡར་རྒྱས་འགྲོ་དགོས་རེད་མ་གཏོགས་དེ་རིང་གི་ཚོང་ཙམ་མ་རེད་བ། ཁྱོད་རང་ཚོང་ཁང་ཡོད་རེད་བ། དེ་ཡིན་དུས་100%ཐམ་པ་དེ་རིང་དམིགས་བསལ་ང་ཚོ་དེ་བཟོ་དགོས་ཀྱི་རེད། གོང་རྩ་བ་རྩ་ཤི་རྩ་ཤི་དེ་བཟོ་དགོས་མ་གཏོགས་ཡང་དེ་399ནས་ལ་ལ་དེ་མི་གཞན་པ་ག་འདྲ་བཙོང་དགོས་དེ་དེ་སླ་བ་གོང་རྩ་བ་ཚང་མ་ཤེས་ཀྱི་རེད་བ། དེ་བཟོ་དགོས་རེད། དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བ། ཚང་མ་གི་དེ་ནས་བོད་གོས་ཟེར་ཡ་དེ་གོང་རྩ་པོ་རྒྱུ་སྤུས་ཡག་པ་དེ་འདྲ་གོང་ཐུབ་ན་ཡག་པོ་ཡོད་རེད་བ། ཡང་རྒྱུ་སྤུས་སྡུག་པ་ལ་ནི་གོང་རྩ་པོ་དེ་འདྲ་ཡོད་རེད། དེ་ཡང་ཁ་རུ་རེད་བ། དེ་ཡང་ལ་ལ་གོང་ག་ཡོད་མ་རེད། དེ་ཡིན་དུས་དེ་རིང་100%ཐམ་པ་ཁྱོད་རང་གི་དེ་མཛད་རྗེས་དེ་བཞག་དགོས་ཀྱི་རེད་བ། མ་འོངས་པ་དེ་ནི་ཁྱབ་བསྒྲགས་ནུས་པ་ཆེན་པོ་རེད། དེ་རིང་མི་མང་པོ་གི་གྲངས་ཀ་རེད་བ། དེ་རིང་གྲངས་ཀ་མང་པོ་སོང་ན་སང་ཉིན་མི་གཅིག་གཅིག་བཤད་གཅིག་གཅིག་བཤད་ཁྱོད་རང་གི་དེ་ལ་ཡག་པོ་འདུག་ཟེར་ནས་ཚོང་ཁང་ནང་ལོགས་ལ་མི་རེ་རེ་གཉིས་རེ་གསུམ་རེ་དེ་འདྲ་མང་པོ་ཡོང་གི་རེད་བ། དེ་ཡིན་དུས་ངས་ཁྱེད་ལབ་ཡིན། དེ་100%ཐམ་པ་གོང་ཚད་རྩ་པོ་ངང་ནས་བཞག་དགོས་རེད་ཟེར། 399། དེ་ལ་ལ་གི་ཡང་299ཞིག་བཙོང་འདུག་ཟེར་གི་འདུག་བ། དེ་ཡང་རྒྱུ་སྤུས་ད་100%ཐམ་པ་ རྒྱུ་འདྲ་ནི་མ་རེད། འདྲ་གི་མི་འདུག་ཟེར་གི་འདུག་ཐེར་མ་ད་དེ་ཆ་བཟོ་ལུགས་བཟོ་སྟངས་འདི་ཚོ་100%ཐམ་པ་གི་399བརྩི་མི་བརྩི་ཡོད་ས་མ་རེད། དངོས་གནས་མ་རེད། ངས་སྔོན་མ་དེ་བོད་གོས་ཁོང་ཚང་ཉོ་གི་ཡིན། 1000 ཁ་ལག་སི་ཅན་ལ་ཡང་འདི་འདྲ་འདྲ་གཅིག་པ་གཅིག་རྐྱང་འདྲ་ཡོད་རེད། ཁྱད་པར་ཆེན་པོ་མི་འདུག་བ། དངོས་གནས་མི་འདུག 1000 ཁ་ལག་ཅིག་སྔོན་མ་ཁྱེད་རྣམ་པ་ཚོ་ཧ་གོ་གི་རེད། ང་ལ་མང་པོ་ཅིག་ནམ་རྒྱུན་འདྲི་གི་འདུག་ཁྱེད་རང་བོད་གོས་ག་ནས་དེ་བྱེད་གི་ཡིན་ཟེར། དེ་ངས་དེ་དུས་ཡང་ཅིག་བརྡ་ཁྱབ་འདྲ་རྒྱག་ཟེར་མི་འདྲ་མི་འདྲ་ཡོད་རེད་བ། བེད་སྤྱོད་བཏང་སོང་ན་བཙོག་པོ་ཡོད་རེད་བ། དེ་ང་སྐྱིད་པོ་མེད་ད། དེ་ཡིན་དུས་དེ་ནས་དེ་ཡང་དེ་རིང་ད་མི་མང་པོ་གི་རྣ་ལམ་དེ་འདྲ་ལབ་ཚར་དུས་བོད་གོས་དེ་ཁྱེད་རང་ལ་འཚམ་པོ་རེད་འདུག་ཟེར་དེ་འདྲ་ལབ་ཚར་དུས་དེ་ང་རང་གི་དེ་མ་མཉམ་སྤྱོད་ཞུས་གི་ན་100%ཐམ་པ་མཉམ་སྤྱོད་ཞུ་བའི་མཚམས་དེ་ན་ཡ་ཅིག་ཚང་མ་ལ་འོས་འཚམ་འདྲ་བོ་ཡོང་དགོས་རེད་མ་གཏོགས་ཁ་རུ་དེ་རིང་ཅིག་མགོ་ཆེ་གཏོང་བྱས་ཡིན་ན་ཡང་རྗེས་མ་100%ཐམ་པ་ངོ་གཏོང་དེ་དྲ་བ་སྒང་ཡུན་རིང་པོ་འགྲོ་དགོས་རེད་བ། ལམ་རིང་པོ་ལམ་སང་299ཅིག་བཞག་ཤོག་དེ་ད། མང་པོ་བཤད་འདོད་ཡ་ཡོད་མ་རེད་བ། 299ཡིན་ན་ཁྱོད་ད་ང་གཉིས་ཀ་ལྟ་ས་ཡོད་ནི་མ་རེད། ད་ཁྱོད་ཤེས་ཀྱི་རེད་བ། མ་ཟད་དེ་ཕྱི་ཆ་ཅུང་མ་རེད། ད་དེ་རིང་ཁྱོད་ དེ་399་ཟེར་དེ་གོང་རྩ་ཤོས་ནང་རྩ་ཤོས་ལབ་ཡིན་པ། དེ་མི་གཞན་པ་གི་ཅིག་བཙོང་གི་འདུག་ཟེར་དེ་ཡག་པོ་ཡོད་མ་རེད། རྒྱུ་སྤུས་འདི་འདྲ་བོ་གོང་རྩ་ཤོས་ནང་རྒྱུ་སྤུས་ཡག་ཤོས་དེ་དེ་དགོས་རེད། བོད་གོས་ནང་ནས་གོང་རྩ་ཤོས་དེ་ནས་རྒྱུ་སྤུས་ཡག་ཤོས་དེ་གི་ཚད་དེ་དེ་རིང་ཚོང་ཐུབ་དགོས་མ་རེད་དོ། དེ་ལས་སླ་བ་གོང་རྩ་ཡོད་རེད་ཟེར་ན་མི་ཚོ་གི་རྒྱུ་སྤུས་ལ་ལ་ཧ་གོ་གི་མ་རེད། ད་འདི་ཐེ་མ་རེད་ད་ཐེ་མ་མ་རེད་ཧ་གོ་མ་རེད། ལག་ལ་འབྱོར་ནི་མ་གཏོགས་ཧ་གོ་གི་མ་རེད་བ། དེ་འདི་བརྒྱ་ཆ་100་ཡིན། དེ་རིང་ང་ཚོ་གི་བཟོ་ཡ་དེ་དེ་རེད། དེ་རིང་ཐེངས་དང་པོ་རེད་བ། རྗེས་མ་ཡང་དེ་བོད་གོས་དེ་ཚོ་དེ་མཉམ་སྤྱོད་བྱེད། ཁྱེད་རང་གི་ཡང་བཟོ་ཐུབ་ན་ང་ཡང་དེ་ང་ཚོ་མཉམ་འབྲེལ་འདྲ་བྱེད་དེ་བྱས་ན་ཆོག་གི་རེད་བ། ཨོ་ལེ་མུ་མཐུད་ད་དུང་རྗེས་མ་ངས་དེ་སོགས་ལ་དེ་བོད་གོས་མང་པོ་དེ་འདྲ་བྱེད། ཁོང་ཚང་ནི་རེད། ད་བཟོ་གྲྭ་རེད། དེ་ཚོ་ཁོང་ཚང་ད་བཟོ་གྲྭ་མང་པོ་ཡོད་རེད་བ། དེ་ཚོ་ནི་བོད་གོས་ཡག་ལོག་ཡག་བརྩེགས་དེ་ནས་གོང་རྩ་བ་དེ་འདྲ་ནི་བཟོ་ཐུབ་ན་དེ་རྗེས་མ་འབད་བརྩོན་བྱེད་ཆོག་རེད་བ། དེ་རིང་བརྒྱ་ཆ་100་ཐེངས་དང་པོ་རེད་བ། 299ཅིག་ཐད་ཀར་བཞག་ཤོག་དེ་སྣེ་གཅིག་བཤད་འདོད་ཡོད་མ་རེད། 299བཞག་ཡ་ད། དེ་ཕར་བཞག་ཡོད་དེ་ང་ཚོ་དེ་ཐད་གཏོང་འདི་ནས་དེ་བྱས་རེད། སྤྱིར་བཏང་འདི་ད་ཆུ་གཅིག་ཟེར་འདྲི་མ་ཚད་དེ་ནས་འདི་ངེད་ཀྱི་399མ་ནི་ངས་མར་ཙམ་མ་མྱོང་ནི་མ་རེད། ངེད་ཀྱི་ཚོང་ཁང་ནང་འདྲེན་ནས་400ནང་ཡི་དག་ཏུ་ཚོང་ཁང་འདྲེན། མ་རེད། ད་ང་ཚོ་དེ་རིང་བཟོ་ཡ་དེ་ག་རེ་རེད་ཟེར་ན། ཅ་ལག་ད་བོད་གོས་ནང་ལོགས་ནས་གོང་རྩ་ཤོས་དེ་དེ་ནས་རྒྱུ་སྤུས་ནང་ནས་རྒྱུ་སྤུས་ཡག་པོ་འདུག་ཟེར་ད་དེ་འཚོང་དགོས་ཀྱི་རེད་བ། དེ་འཚོང་དགོས་རེད་མ་གཏོགས་དེ་ཁ་རོ་བོད་གོས་ཀྱི་བཞག་འདི་ན་ཡང་དེ་རེད་བ། ལ་ལ་དེ་ཧ་གོ་མ་རེད། རྒྱུ་ཡག་པོ་ཅིག་གོང་རྩ་པོ་ཅིག་དེ་རིང་ལག་འབྱོར་སོང་ན་རྗེས་མ་བརྒྱ་ཆ་100ཐམ་པ་ཁྱོད་རང་གི་ས་ལ་ཚོང་ཁང་ཡིན་ན་རེད། གྲྭ་ཚང་ད་ཁོང་ཡིན་ན་གྲྭ་ཚང་གི་མང་པོ་དགའ་བསུ་ཐོབ་གི་འདུག་བ། ཨ་ནི་ཚོང་ཁང་ཡིན་ན་ཡང་ཚོང་ཆེན་པོ་འདུག་བ། ཚོང་ཆེ་ཤོས་རེད་འདུག་བ། འདི་རྒྱ་ཆེ་ཚོང་ཆེ་ཤོས་རེད། དེ་ཡིན་དུས་ཡང་མུ་མཐུད་ནས་ད་དུང་ཚོང་ཆེ་ཤོས་ཡོང་ན་དེ་ནི་རྒྱུན་རིང་པོ་ཚོང་དེ་བརྟན་པོ་ཆགས་ཀྱི་རེད་བ། ད་གཟོད་ཨོ་ཡ། ཨ་ནི་བཞག་ཚར་རེད་བ། བཞག་ཚར་ནས་ཁྱེད་རྣམ་པ་ཚོས་ས་གནས་གཅིག་ཏུ་དེ་ཉོ་སྟངས་དེ་ཕར་གཅིག་ལབ། ཐད་གཏོང་ནང་མ་བུད་སོང་གནད་འགག་མི་འདུག་ལེ། ཨོ་ཡ། ཡ། ཨ་ནི་ཁྱེད་རྣམ་པ་ཚོས་གསན་གཟིགས་གནང་མཁན་མི་4000ཡས་མས་ཅིག་འདུག་ཨ། ད་སྤུན་ཟླ་4000ཡས་མས་ཅིག་འདུག་དེ་ནས་ང་ལ་ད་ལྟ་བ་བཞིན་ད་ང་ཡིན་ན་ང་དེ་རྐང་མི་ལ་རེ་ཅིག་མཚོན་ན་ད་རྐང་པ་གཉིས་ཁ་འགྲོ་དགོས་ཀྱི་རེད་བ། ད་ང་ཡིན་ན་ང་རྐང་པ་གཅིག་ཁ་ལ་སོང་ཡོད་རེད་བ། དེ་ནས་ད་ནས་བཟུང་སྟེ་དེ་རྐང་པ་གཅིག་ཁ་འགྲོ་རེད། དཀའ་ལས་ཆེན་པོ་ཡོད་རེད་བ། ག་ས་གར་འཕྲད་ཀྱི་རེད། དེ་ཡིན་དུས་རྐང་པ་གཉིས་རྫི་ཐབས་ནས་གཅིག་འགྲོ་ཐུབ་ཡ་དེ་འདྲའི་སོགས་ལ་འབད་བརྩོན་བྱེད་ཀྱི་ཡོད། དེ་ད་ལོ་ནས་བཟུང་རྐང་པ་གཉིས་ཁ་ལ་འགྲོ། དེ་ནས་མ་འོངས་པ་ལམ་ཐག་རིང་པོ་ལ་འགྲོ་དགོས་ཟེར་དུས། ཨ་ནི་ཁྱེད་རྣམ་པ་ཚང་མ་གི་དགོས་མཁོ་ཡོད་མཁན་ཚང་མ་དེ་རིང་ཡིན་ཉོས་ད་འོས་འཚམ་རེད། དེ་རྗེས་མ་ཡང་299ཟེར་ཡ་འདྲ་ཁོང་གི་ཚོང་ཁང་ནང་ནས་ཡོད་ཀྱི་མ་རེད། བརྒྱ་ཆ་100ཡོད་མ་རེད་བ། ཡོད་མ་རེད། དེ་རིང་རེད། དེ་ནི་དེ་རིང་འགོ་བརྩམས་ཀྱི་རེད། ཁྱེད་རྣམ་པ་ཚོ་ཚང་མ་ལ་ངས་ལེགས་སྐྱེས་བཟོ་འདྲ་བོ་ཅིག་བཞག་ཡོད། ཨ་ནི་དགོས་མཁོ་ཡོད་མཁན་ཚང་མ་ལོག་གི་ཨ་ནི་ཐད་ཀར་ཉོས་ཤོག་རེད། གྲངས་ཀ་ང་ཚོ་གཅིག་འགྲོ་སྤོ་བཏང་ཟིན་ཅིག་རྒྱབ་ད་ཁྱེད་རྣམ་པ་ཚོ་ཐད་ཀར། དེ་ན་ཨོ་ལེ། ཐད་ཀར་ཡིན་ད། ཨོ་ལ། དེ་ནས། དེ་ན་འདི་ནང་ལ་འདི་ཆུ་ངས་རྒྱ་དེ་རྒྱ་ཨོ། བཙོང་གོ་ནི། ཨོ་རེད། ནང་ལ་དེ་བཙོང་དགོས་རེད། དེ་ཏོག་ཙམ་དགོས་བ། འདི། ཁྱེད་རྣམ་པ་ཚོས་ཉོ་སྒྲུབ་གནང་མི་ཤེས་ཡ་འདུག་ན་འདི་ན་གཤམ་དུ་བ་ལ་ཤིང་རྟ་སེར་པོ་ཅིག་འདུག་བ། དེ་ཕར་སླེབས་ཀྱི། ཨ་ནི་299ཁ་ལ་ཕར་སླེབས། ཨ་ནི་སོ་སོ་གི་མདོག་བ་དེ་ཚོ་ཚང་མ་གདམ་དགོས་ཀྱི་རེད་བ། མདོག་བ་དཔེར་ན་ནག་པོ་ཡིན་ན་ནག་པོ། དེ་ཡང་ནག་པོ་འདྲ་བོ་འདྲ་ཡིན་ན་ནག་པོ་འདྲ་བོ། དེ་ཡིན་ན་དཀར་པོ་ཡིན་ན་དཀར་པོ། སེར་པོ་ཡིན་ན་སེར་པོ། དེ་ནི་ཆེ་ཆུང་། དེ་ཨང་གི་ཆེ་ཆུང་མང་པོ་འདུག་བ། དེ་ཚོ་ཚང་མ་གདམ་ཡ་འདུག་བ། དེ་གདམ་ཚར་དུས་དཔེར་ན་ང་རང་གི་ནག་པོ་ཅིག་གདམ། ཨ་ནི་ཨང་གི་ཆུང་བ་ཆུང་བ་ཅིག་ཡང་ན་གདམ་ན་M ཟེར་འདུག་བ། དེ་ཅིག་གདམ་ན། འདི་འདྲ་ཅིག་ཕར་སླེབས་ཐད་ཀར། འདི་འདྲ་ཅིག་སླེབས་ཚར་དུས། དེ་ནས་ཐད་ཀར་ས་གནས་དེ་སོ་སོ་གི་ཕར་རྒྱབ་དེ་འདྲ་བྱས་དང་ཨ་ནི་ཏག་ཏག་འདྲ་དེ་ཡོད་རེད། ཨོ་ལེ། ངས་ཅིག་ཉོ། ཨ་ལ། ངས་ཅིག་ཉོ། ཡ་ཁོང་མ་འཇའ་ཡོད་རེད། ད་རྒྱབ་སྐྱོར་བྱེད་དགོས་རེད། རེད་རེད། དེ་ནས་ཁྱོད་ཀྱི་ཚོང་གི་གཙོ་བོ་ལ་དགའ་བསུ་ཞུ། ལགས་སོ་ལགས་སོ། ད་འདོ་བ་ག་འདྲ་འདུག་འདོ་བ་བཞི་ཡོད། སྣ་ཁ་བཞི། འདི་ཅར་ཅར་ཟེར་རེད། ཁྱེད་གཉིས་མཉམ་འབྲེལ་རེད། ད་ང་ཅིག་གཏོང་དང་ང་ཅིག་ཉོ། ཡ་ཁོང་འདོ་བ་ག་རེ་ཡིན་ཁྱེད་འདོ་བ། འདོ་བ་ཆེན་ལེན་འདྲ་ད་ང། གཟུགས་ཆེན་པོ་ཡོད། ཕོ་མ་ཆེན་པོ་མ་འགྲོ་རེད། ཡ་ཡ། ག་འདྲ་འདུག་ཅིག་ལྟ་ད། འདོ་ད་ག་རེ། གཅིག་ནག་པོ། གཅིག་སེར་པོ། གཅིག་དཀར་པོ་དེ་འདྲ་འདུག་ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚོས་འདི་ཉོ་སྒུག་ཉོ་སྒྲུབ་གནང་མཁན་ཚང་མ་གི་འདི་རྗེས་དུ་བ་ཤན་དེ་ན་ཤིང་རྟ་སེར་བ་འདུག་བ། འདི་ན་དེ་ད་སེར་པོ། འདི་སྒང་གཅིག་སླེབས། ཨ་ནི་ཕ་དེ་སླེབས། 299སླེབས་ཚར་དེ་ཨ་ནི་ཐད་ཀར་ཉོ་སྒྲུབ་གནང་དང་འདྲ་ཡོད་རེད། ད་འདི་འདྲ་ཁུལ། གོས་ཟེར་ན་ད་སྤྱིར་བཏང་ང་ཚོ་གི་མང་པོ་ཅིག་འཚོང་ཐུབ་གི་འདུག་བ། གོས་དེ་ལ་ཡང་དབྱར་ཁ་དེ་ཚོ་ད་ཅིག་ང་ཚོ་བོད་ཁུལ་ནས་དབྱར་ཁ་སྐྱིད་པོ་ཡོད་རེད་བ། ཚང་མ་བོད་ཁུལ་ལ་ཡར་འགྲོ་གི་རེད། དེ་ཡིན་དུས་དབྱར་ཁ་བོད་ཁུལ་ནས་ད་ཅིག་ལྟད་མོ་ཡིན་ན་རེད། ཨ་ནི་འདི་ད་ང་ཚོ་གི་དུས་ཆེན་མང་པོ་ཡོད་རེད་བ། དེ་ཚོ་ཚང་མ་སྒང་འགྲོ་དུས་ཁ་རུ་ཅིག་ནུབ་ཆེན་རེ་བྱུང་སོང་ན་དེ་ཙམ་རེད་འདུག་བ། ད་ཚང་མ་ཤེས་གི་རེད་བ། ཕལ་ཆེར་དབྱར་ཁ་བྱུང་ཡག་གི་བོད་ཆས་ཅིག་རེད། དེ་ནས་དབྱར་ཁ་སོ་སོ་གི་དེ་འདྲ་ཅིག་ད་ལྟ་ནས་ཉོ་གྲབས་གནང་དང་ཡང་སྟབས་ཨ་ལ། ཆོག་ད། ག་རེ་ཟེར་ཁ་པར་ཨེ། འོ་ལེ། དེ་འདྲ་ཅིག་ཉོ་གྲབས་གནང་མི་ཤེས་ཡ་འདུག་ན་ཤིང་རྟ་སེར་པོ་གི་སྒང་དེ་ནས་ས་གནས་དེ་ནོར་ཉན་གི་མ་རེད། ས་གནས་ཁོང་ནག་པོ་རེད་དེ། དམར་ནག་དང་ནག་པོ་རེད། སྐེ་ནག་དང་སྐེ་རགས་མི་འདུག་པ། མདོ་ཆུ་ནང་གི། སྐེ་རགས་ཡོད་འདུག་ཕྱི་ནང་མི་འདུག་ཟེར། སྐེ་རགས་དེ་ཏོག་ཙམ་རེད་དེ། ང་ཚོ་དེ་རེད་རེད། ད་སྤྱིར་བཏང་ཁོང་རྩེ་གྱོང་དང་ཐད་གཏོང་ནང་རྩེ་གྱོང་དང་ཁོང་ཡང་ངོ་ཤེས་གི་འདུག་བ། ཁོང་ཡིན་ན་ད་ཕྱི་རྒྱལ་དེ་ཚོ་ནས་ར་ཤི་ཡ་རེད་བ། ར་ཤི་ཡ་ནི་སྐད་གྲགས་ཆེན་པོ་ཆེ་དེ་ཉིད་དེ་འདྲ་ཅིག་རེད། ཁོང་གི་བོད་གོས་དེ་རྒྱལ་སྤྱིའི་སྒང་ལ་བཞག་ཡོད་རེད། ད་དངོས་གནས་དེང་སང་མི་མང་པོ་གི་ཁ་རྒྱག་པ་བཤད་ནས་ཉར་བསྡད་ཡོད་རེད་མ་གཏོགས་འཇོན་ཐང་མི་འདུག་བ། ལ་ལ་ལ་དེ་བཤད་འདུག་མཁན་དེ་ཡ་ཅི་རེད་འདུག་དེ་ལྟོས་ལ་རེད་འདུག་བ། ཁོང་རྣམ་པ་ཚོས་དེ་བཟོ་ལྟ་དེ་ཅིག་གཏོང་ད། ཨོ་ལེ། ཡ་ཨ་ནི་ཉོ་གྲབས་གནང་མཁན་ཚང་མ་ལོག་གི་དེ་དེ་འདྲ་བྱེད། ཉོ་གྲབས་དེ་ཤིང་རྟ་སེར་པོ་འདུག་བ། ཤིང་རྟ་སེར་པོ་སྒང་དེ་ནས་ཨ་ནི་ཁྱེད་རྣམ་པ་ཚོས་འདི་ས་གནས་དེ་ནོར་ཉན་གི་མ་རེད། ས་གནས་དེ་ག་ཚོད་ནོར་སོང་བ་ཡིན་ན་ཨ་ནི་ང་ཚོ་གི་ཡང་དཀའ་ལས་ཁག་པོ་བཟོ་གི་རེད་བ། ས་གནས་མི་ནོར་ནས་ཨ་ནི་ཕར་ཐད་ཀར་དེ་འདྲ་བྱེད། ཨང་གི་ཆེ་ཆུང་རེད། འདོ་བ་རེད། དེ་ཚོ་ཚང་མ་བཟོ་ཆོག་གི་རེད། ཐད་ཀར་ཡིན། དེ་ནས་ཁྱེད་རྣམ་པ་ཚོ་དབྱར་ཁ་འདི་འདྲའི་གི་ད་སྟོན་མོ་ཡིན་ན་རེད། དེ་འདྲའི་ད་ང་ཚོ་དུས་ཆེན་མང་པོ་སྒང་ལ་འགྲོ་དགོས་རེད་བ། དེ་ཚོ་ཚང་མ་བོད་ལྭ་འདྲ་བྱུང་སྤྱིར་བཏང་སོང་ན་ཡག་པོ་འདུག་བ། དེ་ཁྱེད་རྣམ་པ་ཚོ་ཤེས་རེད། དབྱར་ཁ་བྱུང་ཡ་དེ་འདྲ་ཅིག་རེད། དེ་ཡིན་དུས་ཚང་མ་ཉོ་གྲབས་གནང་མཁན་ཚང་མ་གི་ས་གནས་དེ་ནོར་ཉན་གི་མ་རེད། ཐད་ཀར་དེ་ཤིང་རྟ་སེར་པོ་སྒང་དུ་དམར་པོ་ཅིག་འདུག་བ། དེ་སླེབས་ནས་དེ་ནས་ས་གནས་ནོར་ཉན་གི་མ་རེད། དེ་ཐད་ཀར་འདྲ་དེ་ཡོད་རེད། འོ་ལེ། ཨོ་ཡ། ད་ངོ་མ་ཁམས་པ་ཕོ་རྒོད་བཟོ་འདྲ་བོ་ཅིག་འདུག་ཨ་ཡོ་གཟུགས་རིང་པོ་དྲག་པོ་ད། བུ་ཚེ་དངོས་གནས་ཁོ་རང་ཡག་པོ་འུ་དྲག་ཨ། ད་ང་རང་འདྲ་ཡིན་ཁ་ཅིག་དང་ནམ་རྒྱུན་བོད་ཆས་གྱོན་ཡག་ལ་དཔེ་དགའ་པོ་དེ་འདྲ་ཡོད་དེ། སྐད་ཆ་དྲང་པོ་ཅིག་ཞུས་བཞག་ན། ད་རེས་ཁྲིན་ཏུའུ་ནས་དེ་རིང་ཁ་སང་གི་གནམ་གཤིས་གྱོན་དགོས་ན་དཀའ་ལས་ཁག་པོ་ཡིན་ས་རེད་དེ། ད་དེའི་ས་མཐོ་འདྲ་ཡིན་ཁ་ཅིག་དང་ད་དབྱར་ཁ་ང་ཚོ་ཕ་ཡུལ་ནས་གྱོན་ན་དཔེ་ཏག་ཏག་བསྡད་དེ་ཡོད་ས་རེད་ཤག་དེ་ནས་སྤྱིར་བཏང་ད་འདི་ཙི་དེ་རྫ་ཆུ་ཁ་གི་བཟོ་ལོ་མ་ནི། རེད། སྤྱིར་བཏང་ད་ང་ཚོ་གོས་ནང་ནས་ཁམས་པ་གོས་མཛེས་སོང་འདྲ་དེ་དེའི་ནང་ནས་མཛེས་ར་འདྲ་མི་འདྲ་དེ། སྤྱིར་བཏང་རྫ་ཆུ་ཁ་གི་གོས་དེ་ཡག་ཆེ་རེད་ལེ། ད་ཕོ་རོང་རིན་ཆེན་འདྲ་དེ་ནས་ངོ་མ་ཁོ་སྲོལ་རྒྱུན་གི་བཟོ་སྟངས་འདྲ་ཡག་མོ་ད། གྱོན་སྟབས་བདེ་པོ་འདུག་བ། ཡག་པོ་ད་ཡག་པོ་ད། གོང་ད་ཙི་ཐུ། 290་སྐོར་གི། ད་གོང་ཁེ་པོ་རེད། དེ་ནས་ད་དེ་སྐད་སུ། དེ་བཟོ་སྟངས་དེ་ཚོ་ཚང་མ་དེ་རེད་འདུག་མི་390་སྐོར་གི་ཡིན། 290་སྐོར་གི་དེ་རིང་ཡང་དེ་ཁྱོད་ཀྱི་མཛད་དེ་ལས་སོ། དེ་མ་དེ་དེ་ཡོང་དགོས་ར། ཡང་290་སྐོར་གི་ཟེར་ནས་ང་ཚོ་དེ་མང་པོ་ཁོང་300། ད་དེ་ང་ཚོ་དེ་ལབ་དུས་དེ་ཁོང་གོང་རྩ་པོ་ལབ་དགོས་དེ་ཞུས་ཡོད་རེད་བ། དེ་ཁོང་གི་དེ་དེ་རིང་390་གོ་གི་ཟེར་ཡ་གོང་རྩ་ཤོས་ནང་རྩ་ཤོས་རེད་གསུངས། རེད་རེད། ཤ་ཉེ་ད་ཁྱོད་ལ་རྒྱབ་སྐྱོར་ཡོད། དེ་ནས་ད་ཐད་གཏོང་ཁང་ནང་གི་གྲོགས་པོ་ལྷན་རྒྱས་ཚོ་ལ་ཅེ།